བཏང་དང་ཨ། Mission of the Tibetan. ཚང་མ་གོ་གི་འདུག་ཨ། ཧེ་ལོ། ཨོ་གོ་འདུག་གི་ལ། ཨོ་བྱས་དེ་གོ་གི་འདུག་ཨ། ཡ། ཨོ་དེ་天堂ལབ་ཀྱི་འདུག 天堂ལབ་ན་ག་རེ་ལབ་དགོས་རེད། ཁྱེད་རང་ཚོ་ཧ་གོ་ཡོད་པས། 天ལབ་ན་ཉིན་མོ་ར། 天ལབ་ན་ཉི་མ། 堂ལབ་ན། 堂ལབ་ན་ཧ་མི། 天堂 天堂ལབ་ན་དེ་ཨོ་ལྷ་ཡུལ་ལབ་དགོས་རེད། ཨོ་ལྷ་ཡུལ། ཨོ་དེ་ལྷ་ཡུལ་ལབ་དགོས་རེད་ད། གཞས་བཏང་ནི་འདི་ཐུང་དཀར། ཐུང་དཀར་ལབ་ན་དེ་ཨ་ནི་སོག་པོ་སྐད་རེད། ནམ་མཁའ་ལབ་དགོས་རེད། ཨོ། 天空。 天空ལབ་ན། ག་རེ་ལབ་དགོས་རེད། གནམ་སྔོན་པོ། ནམ་མཁའ། གནམ། 轻轻ལབ་ན། ག་ལེ་ག་ལེ། 这个。 轻轻ལབ་ན་ག་ལེ་ག་ལེ་ལབ་དགོས་མ་རེད། མ་རེད་མ་རེད་མ་རེད། ག་ལེ་ག་ལེ་མ་རེད། 轻轻ལབ་ན་དེ་ཨ་ནི་དཔེ་དྭངས་མ། ཆུ་དྭངས་མ་ལབ་དགོས་རེད། དྭངས་མ་དྭངས་མ་ལབ་དགོས་རེད། དཔེ་དྭངས་མ། ཨ་ལེ། ཆུ་དྭངས་མ། 轻轻。 草原ལབ་ན། 草原ལབ་ན་རྩྭ་ཐང་། ཨོ་རྩྭ་ཐང་། ཨོ། ཁྱོད་ཚོ་ལ་མོ་ཀོ་སེ་སོང་ཨ། ང་ཉི་ཨོ་སྐད་ཆ་ཉན་འདོད་ཀྱི་ལ། ཨ་ལེ་ལེ་ལེ། ཀོ་སེ་སྟོན་ན་ཀོ་སེ་དེ་ལན་རྒྱག་དེ་ཧ་གོ་མི་ཚོ་ཚོ་ཀོ། ཨོ་ཚིག་དེ་དང་པོ་དེ་ཨ་ནི་ཁྱེད་རང་ཚོ་ལ་ལབ་ན་ཡག་ས་རོ། དོན་དག་དེ་མ་རེད། འགྲིག་གི་རེད་པས། འགྲིག་གི་རེད་པས། དེ་སོ། དོན་དག་དེ་ལབ་བཞག་ན། དེ་ལས་སླ་པོ་ཆགས་འགྲོ་གི་རེད། བྱས་དེ་ཀོ་སེ་འགྲོ་གི་རེད། ཨོ་奔驰ལབ་ན་ཀོ་སེ་སོང་ཡ། 奔驰。 ཨོ་奔驰ལབ་ན་ནི་མྱུར་དུ་རྒྱུག་པ་ལབ་དགོས་རེད། མྱུར་དུ་རྒྱུག་པ། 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 དེ་རྟ་ཡོད་ར་རྟ་ཡོད་ར་མྱུར་དུ་རྒྱུག་པ། 骏马。 骏马ལབ་ན། རྟ་མཆོག་ལབ་དགོས་རེད། རྟ་མཆོག་རྟ་མཆོག་洁白ལབ་ན། ཨོ་དེ་སླེབས་སོང་ཨ། ཨོ་洁白ལབ་ན། དེ་དཀར་རྐྱང་ལབ་དགོས་རེད། དཀར་པོ་དཀར་རྐྱང་། 洁白。 དཀར་རྐྱང་། ཨོ་དཀར་པོ་དཀར་རྐྱང་། ཨའི་དེ། 奔驰ལབ་ཡ་དེ་གོ་ཚོད་མ་སོང་། མྱུར་དུ་རྒྱུག་པ་ལབ་དགོས་རེད། མྱུར་དུ་རྒྱུག་པ། 奔驰མགྱོགས་པོ་རྒྱུག་པ་ཟེར་རོ། 奔驰。 དེ་འདྲའི་འདྲ་བོ་རེད། མགྱོགས་པོ་རྒྱུག་པ། ཨོ། རེད་རེད་རེད། ཨོ། 羊群 羊群ལབ་ན། 羊群ལབ་ན་ནི་ལུག་གི་ཚོགས་པ། ལུག་ཁྱུ་གཅིག་ལུག་ཁྱུ་གཅིག་ཨོ་རེད། 姑娘ལབ་ན། བུ་མོ། ཚང་མ་ཧ་གོ་རེད། 姑娘ལབ་ན་བུ་མོ་རེད། ཨོ་དེ། ཨོ་རེད། ཨོ། 天堂ལབ་ན། ད་ལྟ་རང་ང་ཚོ། ལྷ་ཡུལ། ལྷ་ཡུལ། ཨོ་ལྷ་ཡུལ། ལྷ་ཡུལ། ཨོ་ལྷ་ཡུལ། 天堂ལྷ་ཡུལ། བདེ་བ་ཅན་ཞིང་ཁམས། ཨོ་ཧ་གོ་རེད། ཁ་ཐུག་ག་རེ་རེད། ལ་ལ་ནི་天空。 སྔོན་པོ་གི་སྔོན་པོ་གི་ནང་ཁུངས་ནང་ནམ་མཁའ། ཨོ་ཨོ། ནམ་མཁའ། ཨོ། གནམ་སྔོན་པོ། གནམ་སྔོན་པོ། ཨོ་དེ་འདྲ་རེད། གཞས་ཚིག་དེ་ཚང་མ་གོ་ཟེར་སོང་ཨ། ལས་སླ་པོ་ཅིག་རེད། གོ་ཟེར་སོང་ཨ། ས་མ་གོ་ཟེར་སོང་ཨ། ཨོ། 打开画面。ཚེ་རིང་བཀྲ་ཤིས། 你好，老师。 哦，你好，你好。 དོན་ཚན་གསུམ་པ། 分享你的画面。 ཆུ་ཚོད་ལ་མོ། 分享你的画面。 那咱们互相对话。 ཆུ་ཚོད། དོན་ཚན་གསུམ་པ། 分享你的画面。 ཡ། སྐལ་བཟང་བཀྲ་ཤིས། 说几句，说几句汉语。 说什么都可以，平常语言。 你问我，我回答。 སྐལ་བཟང་བཀྲ་ཤིས། Alles gut. 说什么都可以。 哦，那དོན་ཚན་གསུམ་པ་ཡིན་ད། དོན་ཚན་གསུམ་པ། 说汉语。 说什么都可以。 我给你回答。 天气怎么样？吃什么了呀？去哪儿呀？都可以，说什么都可以。 ལགས་རྒན་ལགས། ང་གོ་མ་སོང་། ཨོ། དགེ་རྒན་ཐོག་ནས་ག་རེ་ལབ་ན་འགྲིག་གི་རེད། ངས་ལན་རྒྱག་གོ། ཡ་ཡ། 说什么都可以。 平时语言。 རྒན་ལགས་ངས་དྲི་བ་བཏང་དགོས་རེད། ཨོ། ག་རེ་ལབ་ན་འགྲིག་གི་རེད། ངས་ལན་རྒྱག་གོ། ག་རེ་ལབ་དགོས་མིན་ཤེས་ཀྱི་མེད་རྒན་ལགས། ཨ་རེད་པས། ཆུ་ཚོད་ལ་མོ། 说什么都可以。 平常语言。 ཚེ་རིང་བཀྲ་ཤིས། ཚེ་རིང་བཀྲ་ཤིས། ཨོ། ཆུ་ཚོད་ལ་མོ། ང་སྐད་ཆ་དེ་འདྲ་གོ་མ་སོང་། ཨ་རེད་པས། ཨ་ལེ། ཨོ། ཆུ་ཚོད་ལ། ཨ་ལེ་ན་ཆུ་ཚོད་ལ་མོ་ཡིན་དང་། ཨོ། ང་你在住哪里来？ 不是住，你从哪里来的了？ 你住， 住，住，住。 你住， 你住在哪里？ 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 哦，我住在印度色拉斯。 印度了རེད། 对。 ཨིན་དི་ཡ་མ་རེད། ཨིན་དི་ཡ་རེད། ཨིན་དི་ཡ་ལབ་ན་དེ་དབྱིན་ཇི་སྐད་རེད། དབྱིན་ཇི་སྐད། ཨིན་དི་ཡ། ཨིན་དུ་ལབ་ན་ཨིན་དི་ཡ་ལབ་ར། རྒྱ་གར་ལབ་ར། རེད་རེད། ཨོ། རྒྱ་གར་ལབ་དགོས་རེད། ཨོ་རེད། དགེ་རྒན་ཐོག་ནས་ཨིན་དུ་ལབ་དགོས་རེད། ཨིན་དུ། ཨོ་ཁེ། ཨིན་དུ། ཨོ་དེ་ཡིན་ད། གཞན་དག་ཧ་གོ་མེད། ཨ་ལེ་གཞན་དག་ཧ་གོ་མི་འདུག་ཨ། ན་ཚེ་རིང་བཀྲ་ཤིས། 说什么都可以。随便。 说什么都可以啊。 可以，可以。 老师，老师你好。 但是不要说藏语。 好好好。那个印度的现在病情怎么样？ 病情还好，不是那么严重。 现在已经全部都开门了吗？公司全部都。 都开了，但是我们寺院很严格的，还封闭呢。 啊，那好，那好。 对。 那老师，你在印度待了几年了？现在？ 现在待了已经过了7年了。 7年了。 对。 你从第一次在那个庙里来的时候，你说得来藏语吗？ 不会说藏语，在来寺院的时候开始学的。 啊，现在你的藏语怎么样？ 藏语还好，平常语言还好。 啊，那老师，你在那个庙里学的是全部都是经，还是还有那个我们那个语言，藏语语言全部都学吗？ 哦，都有，但是我没学。藏语是学的，学了学了，藏语学了，学过，别的没有学过。还有辩经什么的。汴京的什么都没学。 对。汴京学过，学过。汴京，汴京。 学过。 哦，学了汴京，还有藏语。 那老师，你这个中文在哪里学的？ 中文是在中国学的。 中国学的。对。中国读了几年级了？ 中国高中。 高中毕业了。 对。 啊，那好得很啊。 还可以。 好啊，现在高中毕业的话，那好得很。 一般吧，不是那么好。 因为高中的话，那个，比如说那个我们在那个印度来说的话，那个12年级，对不对？毕业12年级了，12年级的成绩来说的话，那好得很了。 还可以吧。中等，中等，不是那么高。 我也想说中文，现在已经在比利时和印度已经20多年了，那个没有机会学中文，那没有，对，对。我现在工作的那个地点的地方也没有中国人，还有这个语言对我来说的话没有用，所以中文全部都忘记了。 对对对对。 现在说起来的时候有点紧张。 没关系，没关系。 还有写的时候也写不来，那读的时候也，现在原来那个看新闻啊，还有看书啊，全部都，大部分70分，我懂得懂。现在来说的话，现在不行了。 对对，好， 看不清楚。 那可以，那སྐལ་བཟང་བཀྲ་ཤིས་ད། སྐལ་བཟང་བཀྲ་ཤིས་想起来了吗？多说几句汉语，说什么都可以。དོན་ཚན་གསུམ་པ་ཡིན་ད། དོན་ཚན་གསུམ་པ། དོན་ཚན་གསུམ་པ་དེ་ཁྱོད་ཚོ་ལ་མོ་གྲ་སྒྲིག་བྱེད་ད་དེས། དེས་ལབ་དགོས་ད། ལབ་མ་རེད་ན་དེས། 已经说完了，我也。 再说几遍就可以。跟他一样也可以。 那个。 跟他说一样也可以。 我也不知道哪里。 是吗？那དོན་ཚན་གསུམ་པ། དྲན་གྱི་མི་འདུག་ཡིན་ལ་དེ་རིང་ཅི། ཨ་ལེ། 说什么都可以，想起来了吗？ 今天我们工作太忙了，我也累死了，现在什么都不。 想不起来了是吧？ 想不起来了。 想不起来了，没关系，没关系。དོན་ཚན་གསུམ་པ། 说几句汉语。 我没有。 没有说的是吧？ ང་ལབ་ཡ་མེད་ལ། 没有说的。 ཁྱེད་ལ་མེད་གི་ལ། ཨ་ལེ། ང་ལབ་ཡ་མེད་ལབ་ན་没有说的ལབ། 我没有说的。 ཁྱོད་ཚོ་ལ་མོ། 你喜欢印度菜？ 哦，我很喜欢。 哦，好好。那好了。你多大岁？ 你多大岁了？ ལོ་ག་ཚོད་ལ་ག་རེ། 多大岁？ ཨ་ལེ། 多大ལབ་ན་ཡང་འགྲིག་གི་རེད། 几岁ལབ་ན་ཡང་འགྲིག་གི་རེད། 哦，你几岁？ 几岁？30，我今年30，30岁。 ད་ང་ཚོ་དེ་ཡི་གེ་གཅིག་སྟོན་དགོས། ན་ང་ཚོ། གཞན་པ་ལབ་ཡ་ཡོད་རེད་པས། ཁྱེད་ཚོ་ལ་མོ་ལབ་ད། ལབ་ཡ་མེད་གི་ལ། ཨ་ལེ་བས། ན་ང་ཚོ་དེ་སྐོར་ཨ། ང་ཚོ་མགྱོགས་པོ་ལོ་གསར་སླེབས་འགྲོ་ཡོད་རེད་ཨ། བྱས་ཙང་ང་ཚོ་དེ་ལོ་གསར་གྱི་དེ་མི་གཞན་པ་ལ་སྐོར་ཡ། 祝福语言，学习祝福语言可以吗？ 好。 祝福语言。 ཁྱེད་ཚོ་ལ་མོ་དོན་ཚན་གསུམ་པ། 咱们一起读，好吗？ 学习过年的时候祝福语言。好。那咱们，比如你想写祝福语送给小孩子的时候该怎么说？那咱们下面。如果你想把祝福送给 ཨོ། ཨ་ནི་སྤུ་གུ་ཆུང་ཆུང་ལ་ཨ་ནི་ང་ཚོ་དེ་ལོ་གསར་སྐབས་སུ་ཨ་ནི་ཡི་གེ་བཏང་ན་ག་འདྲས་ལབ་དགོས་རེད། 送给小孩子，我们可以写祝你。 新年快乐。 ཚང་མ་མཉམ་དུ་ཀློག་གོ། ཨོ། 新年快乐。 དེ། 新年快乐。 身体健康。 健康。 哦，健康成长。 健康成长，好好学习，天天向上。 哦，对，天天向上。ཨ་ནི། 对。དེ་སྤུ་གུ་ཆུང་ཆུང་ལ་ལབ་དུས་རེད་ད། སྤུ་གུ་ཆུང་ཆུང་ལ་ལབ་དུས། 健康。 那咱们如果你想把祝福送给正在求学的人的话，比如说高中生或者是大学生的时候， 求学的人是什么意思啊？ ཨ་ནི། 啊，大学生。 སློབ་སྦྱོང་བྱེད་པ། སློབ་སྦྱོང་བྱེད་མཁན་ལ་ཤུགས་རྒྱག་མཁན། 比如 ལབ་ན་དེ་ང་ཚོ་དེ་ཨ་ནི། དཔེར་ན་ལབ་དགོས་རེད་ཨ། དཔེར་ན། དཔེར་བརྗོད། དཔེར་ན། དཔེར་ན། 高中生或者是大学生。给他们发祝福语言的时候，哎。对，祝你新年快乐。 祝你新年快乐。 新年快乐。 ཨོ། ཚང་མ་ཀློག་ད། 祝你新年快乐。 ཨོ། 祝你新年快乐。 新年快乐。 祝你，祝你新年快乐。学业有成。 学业有成。 学业有成。 ཨོ། དེ་དོན་དག་ཧ་གོ་སོང་ངས། 学业有成。 学业 ལབ་ན། ཨ་ནི་ཁོ་གི་སློབ་སྦྱོང་དེ་ཨ་ནི་ཡག་པོ་ཆགས་པ། ཨོ། ཡག་པོ་ཆགས་ཡག་གི་སྨོན་ལམ། ཨོ་ཁེ། 祝你新年快乐。ཚང་མ་གོ་སོང་ཡོད་འདུག་ཨ། ཨོ། ང་གཅིག་པོ་ལབ་ན་འགྲིག་གི་མ་རེད་ད། ཨོ། ལབ་བསྡད་ན། ཨོ། ཡང་བསྐྱར་གྱི་ཨ་ནི་མི་གཞན་པ་ལ་དེ་ཨ་ནི་ལས་ཀ་བྱེད་གནས་ལ་དེ་ཡི་གེ་བཏང་དུས། 如果你想祝福刚刚参加工作的人的话，可以说祝你新年快乐，工作顺利。 工作顺利。 工作顺利啊。 哦，祝你新年快乐，工作顺利。 祝你新年快乐，工作顺利。 祝你新年快乐，工作顺利。 工作顺利。དེ་དོན་དག་ཚང་མ་ཧ་གོ་སོང་ཨ། 工作顺利。 工作顺利 ལབ་ན་ག་ལབ་དགོས་རེད་ན། ཨ་ནི་ལས་ཀ་དེ་ཨ་ནི་དེ་སྐད་སྒྱུར་བྱེད་ད་དེ་ཚེ་རིང་བཀྲ་ཤིས། ཨ་ནི་ལས་ཀ་དེ་ཨ་ནི་བར་ཆད་མེད་པ་གར་འདུག་ལམ་འགྲོ་ཡོང་ཤོག་ལ་དེ། ཨོ། ལམ་འགྲོ་ཡོང་། ཨོ། བྱ་བ་ལམ་འགྲོ་ཡོང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་རོགས་རྒན་ལ། ཨོ། ཚེ་རིང་བཀྲ་ཤིས་དེ་སྐད་སྒྱུར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི། བོད་སྐད་ཐོག་ནས་ངས་དེ་ཡག་པོ་མི་འདུག་ཨོ། 工作顺利 ལབ་ན་ག་རེ་རེད་བོད་སྐད་ཐོག་ནས། བྱ་བ་ལམ་འགྲོ་ཡོང་བ་ཤོག་ཨོ། བྱ་བ། 祝你新年快乐。工作 ལབ་ན་ལས་ཀ་རེད་ཨ། 工作 ལབ་ན་ལས་ཀ། ལས་ཀ་ཟེར་ན་བྱ་བ་ཟེར། ཨོ། 顺利 ལབ་ན་དབྱིན་ཇིའི་ཐོག་ནས་ལམ་འགྲོ། goes well ལབ་ཀྱི་འདུག་ཨོ། ལམ་འགྲོ། 工作的意思是。 顺利。如果你想把祝福语送给已经结婚的或者有孩子的人的话，给他们发的祝福语言的时候，我们可以说：祝你和家人新年快乐，生活美满。ང་ཚོ་མཉམ་དུ་མཉམ་དུ་ཅིག་ཀློག་གོ། དེ་ཚོ་དེ་བརྟན་པོ་བསྡད་དགོས་རེད་ཨ། 祝你。 祝你。 和家人。 家人。 新年快乐。 新年快乐。 生活美满。 生活美满。 生活美 美满。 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 美满。满ལབ་ན་ག་ལབ་དགོས། གཅིག་པོ་满ལབ་ན་དེ་ཨ་ནི་ཆུ་བླུགས་ནས་གང་བ་ལབ་དགོས་རེད། གཅིག་པོ་ན་གཅིག་པོ་ལབ་ན་དེ་འགྲིག་གི་མ་རེད། 生活美满ལབ་ན་དེ་གཏམ་དཔེ་འདྲ་བོ་རེད་ད། དེ་ཚིག་བཞི་བཞི་འགྲོ་གི་འདུག་ཨ། གཏམ་དཔེ་རེད་དེ། བཞི་བཞི་མཉམ་དུ་འགྲོ་ན་གཏམ་དཔེ་རེད་དེ། 生活美满新年快乐ཚང་མ་གཏམ་དཔེ་རེད། 词语词语。生活ལབ་ན་ག་རེ་ལབ་དགོས་རེད་དེ། 生活ཟེར་ན་དེ་གའི་འཚོ་བ། ཨོ་འཚོ་བ། ཨོ་དབྱིན་ཇི་ཐོག་ནས་ལབ། 美ལབ་ན། 美好ལབ་ན། 美好ཟེར་ན་སྙིང་རྗེ་མོ་ཡག་པོ། ཨོ་ཡག་པོ། ཡག་པོ། 送给年龄大的老人的话，该怎么说？比如60岁以上的长辈们的话，上个长辈们的，可以说祝你新年快乐。 祝你新年快乐。 祝你新年快乐。 ཨ་ནི། 福寿绵长。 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 ཨ་ནི། དེ་ལབ་ན། ག་རེ་ལབ་རེད། 您。敬语。敬语ལབ་ན་དེ་ཨ་ནི། ཨོ། དེ་您您ལབ་ཀྱི་འདུག་你དང་您དང་ཨ་ནི་དོན་དག་དེ་ཁྱེད་རང་གཅིག་པ་རེད། ཡིན་ན་ཡང་དེ་您ལབ་ན་དེ་ཨ་ནི། ཞེ་ཚིག་རེད། ཞེ་ཚིག་敬语། ཚང་མ་ཧ་གོ་སོང་ཨ། ཞེ་ཚིག་ཚང་མ་གཏམ་དཔེ་དང་ང་ཚོ་ཚང་མ་དེ་ཡག་པོ་ཅིག་དང་པོ་ཅིག་ཀློག་གོ། མི་རེ་ནས་རེ་ནས་ཅིག་ཀློག་ན་ཡག་ས་རེད། སོ་སོ་ཀློག་ཏུ་ཡོད་མེད་ཧ་གོ་མི་འདུག་ཁྱེད་ཚོ་ལ་མོ། ཤུ་དུ་ཨེ། ཚང་མ་ཀློག་ཡ་རེད་གི་ར། ཡ། ཚང་མ་ཀློག་མ་རེད། ཨ་ལེ་ཨོ་ཁེ། དེ་ག་འདྲས་ཀློག་རེད། ཨོ་རྒན་ཏིས་གོ་རྒན་ལགས་ང་ད་ལྟ་ཏིས་གོ། 新年快乐。 ཨོ་ཡ་ཡང་། ཨོ་新年快乐。དེ། 新年快乐。健康。成长。 成长。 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 长། དེ་ག་རེ། དེ་ཕི་ཡིན་དེ་ཁྱེད་རང་ད་དེ་དེ། 长。 长。 长། ཨོ་དེ་མཉམ་དུ། 新年快乐དེ་ག་རེ་རེད། 健康。成长。 成长。 成长。 健康成长。 健康成长。 དེ་ཁྱེད་རང་长长长城གི་长ཀློག་གི་འདུག་ཨ། དེ་长ཀློག་དགོས་རེད་ད། 长། 长ལ། ཨོ་དེ་ནི་ན་བྲིས་ཀློག་གི་འདུག་ཨ། དེ་ནི་ན་བྲིས་ཀློག་ར་མཉམ་དུ། ང་ཚོ་གསལ་བྱེད་སྐབས་སུ་སློབ་སྦྱོང་བྱས་ནས་ཡོད་པ་བྲིས། ཨང་ཀི་སྐབས་སུ་མཉམ་དུ་ཀློག་ན་长། ཨོ། 健康། ཨོ་健康成长。 健康成长。 ཨོ་ན་མཉམ་དུ་ལབ་ད། 新年快乐。 OK，新年快乐。 ཨོ། 健康成长。 ཨོ་健康成长། ཨ་ནི་ཏི་ཏི། ཨ་ནི་སོ་ལ། 健康成长ལབ་ན་གཙོ་བོ་དེ་མི་སོ་ལ་སྐོར་གི་རེད་སྐོར་ན། སྤུ་གུ་ཆུང་ཆུང་ལ་སྤུ་གུ་ཆུང་ཆུང་། ཨོ་སྤུ་གུ་ཆུང་ཆུང་ལོ། ཨོ་ལོ་གསར་སྐབས་སུ་དེ་健康成长ལབ་ན་དེ་ཨ་ནི་དེ་དོན་དག་ཧ་གོ་སོང་ངས། 健康ལབ་ན་ནི་བདེ་ཐང་། བདེ་ཐང་། ཡ། ཨོ་བདེ་ཐང་། གཟུགས་པོ་བདེ་ཐང་དཔེ་ཡག་པོ། 成长ལབ་ན་དེ། དེ་ག་རེ། 成长ལབ་ན་དེ། གཟུགས་པོ་བདེ་ཐང་བདེ་མོ་ཡོད། ཨོ། འཚར་ལོངས་ལབ་ཀྱི་འདུག་འཚར་ལོངས་ལབ་ཀྱི་འདུག་འཚར་ལོངས་ཡག་པོ། ཨོ་འཚར་ལོངས་ཡག་པོ། ཨོ་དེ་གི་དོན་དག་རེད། 新年快乐། 健康成长。 ཡ་ཡང་བསྐྱར་ཅིག་ཨ་ནི་སློབ་སྦྱོང་བྱེད་མཁན་མི་ལ་ཨ་ནི་དཔེར་ན་འཛིན་གྲྭ་10པ་དེ་ཚོ་སློབ་གྲྭ་ཆེན་པོ་གི་མི་དེ་ཚོ་ལ་ཡི་གེ་སྐོར་དུས་ག་འདྲས་སློབ་སྐོར་དགོས་རེད། དེ་ག་འདྲས་རེད། 祝你新年快乐。 ཨོ་དེ། 学业。 学业。学业。 学业。学业有成。ཨོ། 学业有成། ཡང་བསྐྱར་ཅིག་ཀློག་ད། 祝你新年快乐。 对。 学业有成。 ཨོ། 学业有成། ཚང་མ་གཏམ་དཔེ་རེད་ད། གཏམ་དཔེ། 词语། 学业有成་ལབ་ན་དོན་དག་ག་རེ་རེད། ཨོ། ཡང་ཡག་པོ་བྱས་ཡོད། 学业有成་ལབ་ན། ཚེ་རིང་བཀྲ་ཤིས། སློབ་སྦྱོང་ལ་གྲུབ་འབྲས་ཡག་པོ་ཡོང་བ་ཤོག་ཟེར་མ་རེད་རྒན་ལགས་རེད། ཨོ། དེ་འདྲ་བོ་རེད། སློབ་སྦྱོང་ལ་གྲུབ་འབྲས་ཡག་པོ་ཤོག་ད། འདི་དོན་དག་ཧ་གོ་སོང་ཨ། ཨ་ནི་སུ་ལ་བསྐུར་ཡ་ཧ་གོ་སོང་ཨ། དེ་ཡི་གེ་དེ། དེ་སློབ་གྲྭ་བུ་ལ། སློབ་གྲྭ་བུ་ཨོ། སློབ་གྲྭ་བུ། ཨོ། དེ་འཛིན་གྲྭ་10་པ་སློབ་གྲྭ་ཆེན་པོ་དེ་ཚོ་ལ་ཨ་ནི་བསྐུར་ཡ་རེད་ཨང་། ཨ་ནི་ལས་ཀ་བྱེད་མཁན་མི་ལ། ཨ་ནི་དེ་ག་འདྲས་ཀློག་རེད། 祝你新年，哦，祝你新年快乐，工作顺利。 ཨོ། 工作顺利། ཨ་ནི་དེ་དོན་དག་ཧ་གོ་སོང་ཨ་ཁྱེད་རང་། 工作顺利。ཨོ། དེ་ཧ་གོ་སོང་། ཨོ། 工作顺利་ལབ་ན་ལས་ཀ་ལ། ཨོ། བྱ་བ་ལམ་འགྲོ། 工作顺利། ཨ་ནི་དེ་དཔེར་ན་ཨ་ནི་ཆང་ས་རྒྱབ་རྒྱུ་དང་ཕྲུ་གུ་ཡོད་རྒྱུ་མི་དེ་ཚོ་ལ་བསྐུར་དུས་ག་འདྲས། ཨ་ནི་ནང་མི་ཡོད་རྒྱུ་དེ་ཚོ་ལ་ཨ་ནི་ག་འདྲས་བསྐུར་དགོས་རེད། དེ་ག་འདྲས་ཟེར། 你。 祝你和家人 新年快乐。 新年快乐。对。 快乐。生活美满。 对，好，不是好，生活。 生活。 不是好，生活。 生活。 生活，活。 生活。 དེ་ག་རེ་རེད། དེ་མཉམ་དུ་ཡོད་ན་ཧ་ཝུ་ཧུ། ཨོ། 活。活，活。活。生活。 生活。 不是猴，生活。 生活。 不是猴，活，活。 活。 生活。 生活。 ཁྱེད་རང་ཧོ་ཧོ་ཀློག་གི་འདུག་生活。 生活。 དེ་ག་རེ་རེད། དེ་ཁྱེད་རང་དེ་ཕིན་ད་ད། དེ་དང་པོ་དབྱེ་བ་ཕྱེ་ད། ཧ། དེ་དང་པོ་དེ་ག་རེ་རེད། དེ་ག་རེ་རེད། ཧ་རེད་ཨ། ཧ། ཨོ། རྒྱབ་ལོགས་དེ་མཉམ་དུ་ཀློག་ན། ཝོ་རེད་ཨ། ཨོ། མཉམ་དུ་ཀློག་ན། ཨོ། ཧོ། ཧོ། ཨོ། དེ། ཨོ། ཨོ། 生。 生活。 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 དེ། 美满。 美满。美满。 生活美满。 生活美满。 ཨོ། མེ། དེ་ཡང་བསྐྱར་ཀློག་ད། དེ་ག་རེ་རེད། 生活 མ་རེད་མ་རེད། མ་རེད་མ་རེད། འགྲིག་གི་འགྲིག་གི་འགྲིག་གི། 活。 祝你。 哦哦，这关了。祝你和家人新年快乐。 对。 生活美满。 ཨོ། 生活美满 ཨ། དེ་དོན་དག་ཧ་གོ་སོང་ངས། ཨོ། ཚེ་རིང་བཀྲ་ཤིས། དེ་生活美满ལབ་ན་ག་རེ་རེད། འཚོ་བ་ག་རེ་ཟེར་དགོས་རེད་ད། ཡག་པོ་ཡོང་བ་ཤོག་ཟེར་མ་རེད། 美满ཟེར་ན་རྦད་དེ་ཁོ་ན་ད། ཨོ་རེད། དེ་འཚོ་བ་འཕེལ་རྒྱས་ཡག་པོ་ཡོང་བ་ཤོག་ཟེར་མ་རེད། རེད། ཨོ་རེད། 生活ལབ་ན་དེ་དབྱིན་ཇིའི་ཐོག་ནས་ཨ་ནི་ལས་ལབ་གི་འདུག་美། 美ལབ་ན་ཨ་ནི་美满ལབ་ན་དེ་美ལབ་ན་སྙིང་རྗེ་པོ་ལབ་དགོས་ར། གཅིག་པོ་དོན་དག་ཡིན། 美满ལབ་ན་ཨ་ནི་ནམ་རྒྱུན་ཨ་ནི་ཡག་པོ་ཡོང་བ་ཤོག་ལབ་དགོས་རེད་པས། ཨོ། དེ་ཁྱོད་ཚོ་ལ་མོ་གོ་ཚོད་སོང་ཨ། ཨ། གོ་ཚོད། ཨོ། ཨ་ནི་ང་ཚོ་ནས་ལོ་ཆེ་བ། ཨ་ནི་ལོ་60་སྒང་ལ་ཡིན་ན་ང་ཚོ་ནས་ལོ་ཆེ་བ་དེ་ཚོ་ལ་ཡི་གེ་བསྐུར་དུས། ཨ་ནི་ལོ་60་སྒང་ལ་ང་ཚོ་དེ་ཨ་ནི་སྤོ་བོ་རྨོ་མོ་ཡོད་རེད་ཨ། ཁོང་ཚོ་ལ་ཡི་གེ་བསྐུར་དུས་ག་འདྲས་བསྐུར་དགོས་རེད། དེ་ག་རེ་རེད། 祝您新年快乐。快递福 ག་རེ། 福寿寿。 福寿寿。 དེ་ག་རེ་རེད། 福寿。福寿。 福寿。福寿。绵长。 绵长。绵长 དེ་དོན་དག་གོ་སོང་། ཡང་བསྐྱར་ཀློག་ད་དེ། 新年快乐。ཨ་ནི་祝你 祝你新年快乐。福寿。 福寿。 福寿绵长。 绵长。དེ་དོན་དག་ག་རེ་རེད། ཧ་གོ་སོང་ངས། 福寿绵长ལབ་ན། 福寿绵长ལབ་ན་དེ་དེ་རེད། ལོ་ཡོད་རེད། ལོ་དེ་ཨ་ནི། 福寿绵长ལབ་ན་དེ། ཨ་ནི་ཚེ་རིང་ལབ་དགོས་རེད། ཚེ་རིང་རྡོག་རྡོག་བྱས་ན། ཚེ་རིང་པོ་ཨ་ནི་བསྡད་པ་ཞུ་ལབ་དགོས་རེད། ཚེ་རིང་། ཚེ་རིང་ལོ་བརྒྱ་ཟེར་ར། ཨོ་ཨོ་རེད། ཚེ་རིང་ལོ་བརྒྱ། ལོ་བརྒྱ་དེ་གི་སྐད་ཆ་ཡོད་མ་རེད། ལོ་བརྒྱ་གི་སྐད་ཆ་ཡོད་མ་རེད། ཨ་ནི་ཚེ་རིང་ཚེ་རིང་བ་ཞུ། ཚེ་རིང་ལབ་པ་ཞུ། ཨོ་ཚེ་རིང་། ཨོ་福寿绵长ལབ་ན་ཚེ་རིང་ལབ་དགོས་རེད། དོན་དག་རྡོག་རྡོག་བྱས་ན། ཚེ་རིང་བ་ཤོག་ཟེར། ཨོ་ཚེ་རིང་བ་ཤོག་ཨོ། ཚང་མ་གོ་སོང་ཨ། ན་རྗེས་ལ་ཡིན་ད། ད་བསྟན་འཛིན་གསུམ་པ་ཡིན་ད། ཟ་མ་ནི་ཞག་འགྲོ་ཡིན་གྱི་རེད་ད། ཅོག་ཅོག་ཡིན་ད། ཟ་མ་བཀུག་སྟེ་བསྡད་ཡོད་རེད་ད། ལགས་ཀྱི་ལགས། ཡ། ཨོ་ཡ། དེ་ག་འདྲས་ལབ་རེད། 新年快乐，健康成长。 成长。 成长。 ཨོ་དེ་སུ་ལ་བསྐུར་གི་རེད། དེ་འདྲའི་ཡི་གེ་ལོ་གསར་སྐབས་སུ་བསྐུར་ན། སྤུ་གུ་ལ། ཨོ་སྤུ་གུ་ཆུང་ཆུང་ལ། ཨོ། ཨོ་ཡ། དེ། 祝你新年快乐，学业有成，学业的意思。 学业。 学业的意思。 对，学业有成。业ལབ་ན་ནི་第四声རེད་དོ། 第四声，学业有成། དོན་དག་གོ་སོང་ཨ། བོད་སྐད་ག་འདྲས་ལབ་དགོས་རེད་དེ་ཚང་མ། དོན་དག་ཅིག་རྡོག་རྡོག་ཅིག་བྱས་ན། དེ་ཡིག་ཚད་ཡག་པོ་བཏང་ལ་མ་རེད། ཡིག་ཚད་མ་རེད་ད། 学业有成ལབ་ན་ཁྱེད་རང་གི་སློབ་སྦྱོང་དེ་ཨ་ནི་ཡག་པོ་བྱ་བ་ཞུ་ལབ་དགོས་རེད། རྡོག་རྡོག་བྱས་ན། ཨོ་ཁེ། སློབ་སྦྱོང་ཡག་པོ་བྱ་བ་ཞུ་ལབ་དགོས་རེད། དེ། 祝你新年快乐，工作顺利。 ཨོ། 工作顺利། དོན་དག་ག་རེ་རེད། ལས་ཀ་ལ་ཡག་པོ་ཡོང་བ་བྱེད་དུ་རང་། ཨོ། ལས་ཀ་ལ་ཡག་པོ་བྱུང་བ་ཤོག་ལབ་དགོས་རེད། དེ། 祝你和家人新年快乐，生活美满。 生活美满，美满。 生活美满。 美满。ཨོ། དེ་སྒྲ་གདངས་དེ་ཏོག་ཙམ་གཟབ་གཟབ་བྱས་མ་གཏོགས། 美满，生活美满。ཨོ་ཡ། དེ་སུ་ལ་བསྐུར་ཡ་རེད། དེ་ཡི་གེ་བསྐུར་ན། 祝你和家人，祝你新年快乐，生活美满。འགྲིག་གི་མ་རེད་ད། ང་ཚོ་བསྐུར་ན། ང་ཚོ་ལ་བསྐུར་ན་འགྲིག་མི་འདུག་ཨ། དེ་གཙོ་བོ་དེ་ཨ་ནི་ཆང་ས་རྒྱབ་རྒྱུ་མི་དང་སྤུ་གུ་ཡོད་རྒྱུ་དང་པཱ་ལགས་ཨ་མ་ལགས་དེ་འདྲའི་བསྐུར་ཡ་རེད་དེ། དེ། 祝你和家人新年快乐，生活美满ལབ་ཀྱི་འདུག་ཨ་ནི་ལོ་ཆེན་པོ་དེ་ཚོ་ང་ཚོ་སྤོ་བོ་རྨོ་མོ་ལ་ཨ་ནི་དེ་འདྲའི་ཡི་གེ་བསྐུར་དུས། 祝你新年快乐，福寿绵长。 福寿。 福寿绵长。 绵长。 您敬语。 敬语，敬语ལབ་ན་ག་རེ་རེད། སྐུལ་ཚིག་ལབ་རེད། སྐུལ་ཚིག་ཞེ་ཚིག་ཞེ་ཚིག་ཨོ་ཞེ་ཚིག་您ལབ་ན། ཞེ་ཚིག་ཨོ། 您ལབ་ན། 您ལབ་ན། ཁྱེད་རང་ལབ་རེད། ཁྱེད་རང་། ཁྱེད་རང་གི་ཞེ་ཚིག་རེད། ཞེ་ས། ཨོ་ཞེ་ས། ཞེ་ས་ཁྱེད་རང་ལ། ཨོ། ཚོ་ཧ་གོ་སོང་ངས། ཧ་གོ་སོང་ཨ། ཨོ་ཡ། ནེག་སི་ཡིན་ད། ཨོ་ཡ། ན་ཚེ་རིང་བཀྲ་ཤིས་ཡིན་ད། ཅོག་ཡིན་ད་ང་ཚོ། ཨོ་ཡ། དེ་ག་རེ་རེད། 我们可以写祝你新年快乐，健康成长。健康， 很好，很好。这个。这个就是祝你新年快乐，学业有成。 学业有成。这个。 祝你新年快乐，工作顺利。 对，这个。 祝你和家人新年快乐，生活美满。 生活美满，对。这个。 祝你新年快乐，福寿绵长，绵长，也。 哦。ག་རེ་རེད། 福寿， 绵长， 福寿绵长。 福寿绵长。给谁谁发都知道了是吧？ 那好，下一个。那སྐལ་བཟང་བཀྲ་ཤིས་དང་。这是过年的时候祝福语言吗？都会的话，很好。这个怎么读？ 新年快乐。健康成长。 健康成长，对。这个。 祝你新年快乐。学业有成。 不是业，这个怎么读？ 学业。 学业。 学业。学业有成。 有成，对。དེ་སུ་ལ་གོ་རེ་ཧ་གོ་སོང་ཨ། སུ་ལ་གོ་རེ་རེད། 学业有成 ལབ་གི་འདུག་ཨ། དེ་ག་རེ་རེད། དེ་དོན་དག 学业有成། སློབ་སྦྱོང་བྱེད་མཁན་ལ། ཨོ། སློབ་སྦྱོང་བྱེད་མཁན་མི་དེ་ཚོ་ལ། ཨ་ནི་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ཨ་ནི། སློབ་གྲྭ་ཆེན་པོ་དེ་ཚོ་མི་དེ་ཚོ། ཨ་ནི་དེ། 祝你新年快乐，工作顺利。 工作顺利。དེ་དོན་དེ་སུ་ལ་གོ་རེ་རེད། དེ་གི་དེ། དེ་ལས་ཀ་ལས་མཁན་ལ། ཨོ། ལས་ཀ་ལས་མཁན་ལ་གོ་རེ། 工人。 དེ། དེ། 祝你和家人新年快乐。生活美满。 生活美满。哦， 美满。 谢谢，谢谢。美满。དེ་དོན་དག་ཧ་གོ་སོང་ཨ། དོན་དག་ཧ་གོ་སོང་། 他的意思知道了是吧？ 啊，我知道了。 知道了是吧？好好，给谁发都知道了是吧？哦，那好，很好。ན་དེ་རིང་དེ་ཡིན་ད། ང་ཚོ་དེ། རྗེས་མ། ཅེས་གོ། རྗེས་མ་ཧབ་ཏ་གཅིག་ལ་ང་ཚོ་མི་རེ་ནས་རེ་ནས་གཅིག་